ཡ། ཨེ་ལེས་ད། TC སྟོར་ད། TC Beauty Studio ར། ཡོང་། ལེ་ད། ཆུ་བཞི་སྒང་དྲུག་གི་བིལ་ཌིང་ཡོད། འདི་ནི་ཡ། ཁབ་ཏུ་འདྲེ། མ་ཏིང་དེ་ལ་ཟེར་དོ། TC ལ་ནི་བ་བྲིས་དོ། ཕྱི་ལོགས་མེ་ཏོག་ཆ་ཨ་རྣམ་རྒྱལ་ལས་ཚེ་ཆ། འདིར་བསྟན་འཛིན་དཔལ་གྱི་བསྟན་འཛིན་དཔལ་གྱི་འགྲམ་ཁོ་རང་ལ་ཡོད་དེ། མཐོང་དེ། TC Studio། ད་གདོང་པ་ཕེ་ཤལ་ཅིག་བཏང་ག་སླེབས་པ་ཡ། ང་རང་གི་ཕེ་ཝ་རིཊ་ TC Studio སླེབས་པ། དེ་རིང་ཕེ་ཤལ་ཅིག་བཏང་ནི་ངས་ཁྱེད་རང་ཚོ་སྟོན་གོ། དུག་ལོག་བརྗེ་པོ་བྱ་དགོས་ར། དང་པོ་ཧི་རོ་ནི་འགྲོ་བ་འདི་གོན་ཡ་ཞིག་ད་གཏོང་། འདི་ཧི་རོ་ནི་འགྲོ་བ་འདི་གོན་ཡ་ཞིག་འདི་གོན་ར་ནི་འདི་ག་རེ། ཚེ་ཉི་མ་རོ་ཙ་ག་ཅིག་ཧི་རོ་ཨིན་རེ་ཧོ་ཊོ་ཡ་ཡ་འདི་འདི་ཆེ་བོ། དེ་འདྲ་དེ་རེད་ཤག་འདི་ངས་ད་དེ་དེ་འདྲ་བྱས་ནས་བཞག་གི་ར། So okay. Let's start ར། དེ་གི་དེ་བྱས་ཏེ། ད་ག་ཚང་མ་སོ་ཀེམ་ར། ད་ད་ད། གདོང་པ་ང་ཚོའི་སི་ཀིན་གཙང་མ་ཆགས་འདུག་ད་ང་རང་ཧ་གོ་འདུག་ད་ལྟ་ཕིལ་ཊར་དང་གདོང་པ་ལ་མེག་ཨབ་དང་ཁྱད་ཀ་ཅིག་མེད་ད། ཨེ་འདྲ་གཙང་མ་ཆགས། ཁ་སང་ང་ཡ་པེ་རིས་ནས་ལྡི་ལི་ར་ཡ། ལྡི་ལི་སླེབས་པ་ད་དེ་ཕྱིན་ད། ད་ད་ལྟ་དེ་ལ་འགྲོ་ག་ལམ་ཅིག་ཕྱིན་པ། ང་ཚོ་པེ་རིས་སླེབས་སོང་བྱེད་ལོང་ཡོད་མ་ར། གཙང་མ་དེ་ལ་ཡེ་གཙང་མ་བྱེད་སྐྱིད་པོ་བྱེད་ཁ་ནས་ཨ་མ་འགྲམ་པ་དེ་ཚོ་འཇམ་པ་ཅིག་མི་རྫུན་མ་ཡིན་འདུག་སྐྱིད་འདུག་གི། ཝ་ལ། ངས་རྗེས་ད་ལྟ་ཕེ་ཤལ་བཏང་རྒྱུ་བྱོས་ར། འོ་དེ་ཌའི་མོན་ཌི་ལ་ངས་དེ་ད། དེ་ངས་ལ་ངས་ཧའི་ཌྲ་ཕེ་ཤལ་བཏང་ར། ད་ལྟ་དེ་ལ་ངས་ཅིག་ཌའི་མོན་ཌི་པོ་ལིཤ་ཏིས་ཀོ། ཨ་ནི་ངས་ག་ཅི་ར་ད་ལྟ་དེ་ལ་ཌའི་མོན་ཌི་པོ་ལིཤ་བྱེད་རྒྱུ་ར། ཌའི་མོན་ཌི་པོ་ལིཤ་ལབ་ན་ད་ག་ལ་འོར་ལབ་ཡ་ཅོ། Remove outermost layer of skin. སྐིན་གྱི་ར་ཨའུ་ཊར་ཕྱི་ལོགས་ཊའིབ་ཀྱི་ཡོད། གང་ཟག་ཀོ་ད་མིན་སི་ལེ་ཡར་དང་པོ་དེ་ཀོ་གཉིས་པ་དེ་ད་ཤའིན་བྱས་ཅོ་གཙང་མ་བཟོས་ཅོ། More quickly ལས་ཆུ་ཚོད་1་རེད་ཤག་སྒོར་མོ་2500་རེད་ཤག་ཧང་སང་ཡག་པོ་འདུག་ང་ནི་ཅི། ད་དེ་སྔོན་མ་དེ་ལ་ཧའི་ཌྲ་ཕེ་ཤལ་དེ་ག་འདྲ་རེད་ཤག་ལབ་ན། Remove dead skin cells and impurities ལབ་ཤག་ར། Hydrate your skin ལབ་ཤག་ར། འོ་དེ་ཆུ་ཚོད་1་དང་སྐར་མ་15་འགྲོ་གི་རེད་ཤག་ར། 3500་རེད་ད། སྔོན་མ་འོ་དེ་ཕྱིར་ད་འོ་དེ་ཡག་པོ་འདུག་དེ་ཡང་ཁོ་རང་ཚོ་ག་ཅི་ཡང་TC Deluxe Facial ལབ་ནི་ཡང་ཁ་ཁ་ཅིག་འདུག་ད་སྒོར་མོ་5000་ཤག་ར། འོ་དེ་ལ་མང་པོ་འགྲོ་ཅིག་ཅིག་འདུག Deep relaxing pressure point massage འོ་དེ་ནི་ཊོ་ཊལ་ག་རེ་ནི་མིན་ན་ཕེ་ཤལ་བཏང་དུས་མཉམ་དུ་མ་སཱཇ་ད་དེ་ཡི་འདུག་ད་ཁོ་རང་ཚོ་ར། ཨ་ནི་ཡང་BB Glow ལབ་ནི་འདུག་ཁོ་རང་ཚོ་ཨོ་ཛོན་ལབ་ནི་འདུག་ར། ཨ་ནི་ཌར་མ་པི་ལེ་ནིང་ག་རེ་པི་ལེ་ནིང་རེད་ཤག་ར། ཨ་ནི་མའི་ཀྲོ་ནི་ཌ་ལིང་ལབ་ཤག་ར། ཨལ་ཊ་སོ་ནིག་ཚང་མ་འདུག་ད་ཁོ་རང་ཚོ་ལ་ར། ཨ་ནི་འདི་མཉམ་དུ་ད་ཁོ་རང་ཚོ་ལ་ག་རེ་འདུག་ལབ་ན་ད་གསར་པ་སྔོན་མ་ང་ཡོད་སླེབས་དུས་ཡོད་མ་རེད། ད་ད་ལྟ་གསར་པ་འདྲ་བོ་ཅིག་ག་རེ་འདུག་ལབ་ན་ཁོ་རང་ཚོ་གི་མའི་ཀྲོ་བི་ལེ་ཌིང་འདི་ར་མིག་སྤུ་བཟོ་ཡ་འདི་ར། ཨ་ནི་ད་ད་ལྟ་སེ་མི་པར་མ་ནེན་ཊི་མེག་ཨབ་བྱེད་ཀྱི་འདུག་བྷོ་རོ་ལེ་མི་ནེ་ཤན་བྱེད་ཀྱི་འདུག་ལེཤ་ལིཕ་ཊི་ལབ་ད་གཟི་མ་ཡར་བཀྱག་ཡ་དེ། ཨ་ནི་པེ་ཌི་ཀིའུར་ནོར་མལ་པེ་ཌི་ཀིའུར་ལག་ཤུ་རི་གཉིས་འདུག་ད། ཀླིན་ཨབ་བྱེད་འདུག་ར། ཌེན་ཊལ་ཕེ་ཤལ་འདུག་ཝེག་སིང་ཕུལ་ཨརམས་འདུག་ར། ཝེག་སིང་ཧཱཕ་ལེག་ཝེག་སིང་ཕུལ་ལེག་ཨན་ཌར་ཨརམས། ཧེར་སི་པ་མེ་ཊྲིག་སི། ཧེར་སི་པ་ཡི་འདུག་ད། ཧེར་སི་པ་ལོ་རི་ཡལ་ག་ཅིག་འདུག་མེ་ཊྲིག་སི་ག་ཅིག་འདུག་ཐི་རེ་ཌིང་ཨའི་བྲོ། མིག་སྤུ་གཏུབ་ཡས་དེ་ར། ཐི་རེ་ཌིང་ཨ་པར་ལིབས། མཆུ་ཏོ་བཀོག་ཡས་དེ་ར། མཆུ་ཏོ་བཀོག་ཡས་ལ་དེ་ཤི་མཆུ་ཏོ་སྤུ་བཀོག་ཡས་དེ་ར། ཕོར་ཧེཌ་ག་ཅིག་པའི་གཙང་མ་བཟོ་འདུག་ར། ཧེར་ཝོ་ཤི་ལ་ཤི་ར། ཧེར་ཨོའི་ལིང་། ཧེཌ་བེག་མ་སཱཇ། རུཊ་ཊཆ་ཨབ་ལ་ཤི་ར། ཨ་ནི་གློ་བལ། ཨ་ནི་ཧེར་ཊི་རིཊ་མེན་ཊི་ཚང་མ་འདུག་འདི་ལ། དེ་ལས་ན་ཡི་འགྲིག་གི་འདུག་དེ། འདི་འདི་རེད་ད། ཁ་ས་ས་ཆ་དེ་མིང་། ཆུ་བཞི་སྒང་དྲུག་གི་བིལ་ཌིང་ཡོད། ཡ་རྩ་བ་དེ་བསྟན་འཛིན་བེག་ཡོད། འོ་དེ་གི་འགྲམ་ཁོ་ར་ལ་ཡོད། TC་སི་ཊུ་ཌི་ཡོ། དེ་ལ་ཤག་འོ་ར། ཨ་ནི་ཁྱོད་རང་ཚོ་ལྟ་དེ་ར། མོ་རང་འགྲོ་ཡིན་ན་སློབ་སྦྱོང་ཚང་མ་བྱེད། ལོ་སྟོབས་ན། ཁོ་རང་ཚོ་གི་ད་སི་ཀིན་རང་ག་ཅིག་སློབ་སྦྱོང་བྱེད་ནི་ར། ཨ་ནི་བྱེད་བསྡད་སྐྱོར་ར་དེ། ད་དེ་ག་རེ་ཡིན་པ་འགྲོ་འདུག་སར་པ་རའི་སི་ལས་བྱ། ཧང་སང་ཡས་ཞིམ་པོ། ང་ཚོ་ཨོ་ཌར་བཏང་རྒྱུ་རེད། ད་དེ་ལས་སུ་ཅ་ལག་དེ་ར། Let's see རེད་ད་ག་རེ་འདུག་ཁྱོད་རང་ཚོ་ལ་རེད་ད་ར་ཨན་བོག་སིང་། ད་འོ་དེ་སོ། པགས་པ་ཞིག་ཨོ་ལ་ལ། ད་ཨའི་ཕོན་ཉོས་རེད། ཏན་ཏན་ཏན་ཏན། དང་ཤོས་འདི། མིག་བསང་། བསང་དྲི་མ་ཞིམ་དྲགས། ཝའོ། ཨ་ལས་འདི་ནང་འདི་འདུག་ག་རེ་རྣམ་རྒྱལ། བསང་སོབ་སོབ་བྱེད་ཨ། ད་མིང་དྲན་པ་བྱེད། བ་ལུ། ཡ་བ་ལུ། བསང་བ་ལུ་ལབ་མཁན་འདི་འདུག་ཡ་དྲི་མ་ཡོད་ཞིམ། དེ་ནས་འདི་ག་རེ་བཞག་ཨ་མ་ཁ་ཚ་ལ་ར་མ་ན་ལི་ཅི་ལི། ཨ་མ་ཁ་ཚ་ལ་ར་ད། ཡ་ད་ད་ལྟ་རྣམ་རྒྱལ་ང་གཉིས་ཞོགས་ཀས་སྔ་པོ་སྔ་པོ་བྷི་རེག་ཕ་སི་ཟ་དེ་ཡ་བྷི་རེག་ཕ་སི་ཟ་ཡི་དྲན་པ་བཟོས་སོང་ར། ད་དེ་རིང་བྷི་རེག་ཕ་སི། བག་ལེབ། བག་ལེབ་མཉམ་དུ་སྒོ་ང་། དེ་མཉམ་པོ་སྒོ་ང་མཉམ་དུ་ད། ང་རང་ཚོ་གི new flavor new favorite ལབ་ཅོ། ཨ་མ་ཁ་ཚ། ཨ་མ་ཁ་ཚ་ལ་ལབ་ཅོ། སྔོན་མ་དྲན་པ་ཡོད་ཀྱི་རེད། ཨ་མ་ཁ་ཚ་ལ་སྔོན་མ་ང་ཟ་ཟ་གི་ཡོད་ར། But འདི new flavor རེད། འདི་ནང་ལོགས་ལ། མ་ན་ལི་གི་སུ་པན་སེར་པོ་ཅིག་ཡོད། ང་ཚོ་ཕོ་བ་ལ་གནོད་ཀྱི་མ་རེད་ལབ་གོ་ནམ་ཞག་གི་འདུག་ར། ཨ་ནི་འོ་འདི་ཟ་བ་སུ་ཤི། ད་འདི་རྣམ་རྒྱལ་ཐོག་མ་འདི། སུ་པན་སེར་པོ་འདི་རེད། སུ་པན་སེར་པོ་འདི་རྣམ་རྒྱལ་འོང་། ཨ་ལེ། ད་འདི་ར་མ་ན་ལི་ག་ཅིག་འདི་ཡོད་ང་རང་ཚོ་སེར་པོ་འདི། ད་འདི་དངོས་གནས་བྱས་ན་ད་ནམ་ཞག་རྒྱུན་དུ་ང་ཚོ་སུ་པན་མང་ཆེ་ཕོ་བ་ལ་གནོད་ཀྱི་འདུག་སེར་པོ་འདི་མ་ན་ལི་ག་ཅིག་འདི་ཕོ་བ་ལ་གནོད་ཀྱི་མེད་ད། ད་ཅིག་ང་གཉིས་ཟ་ནི་ཅིག་སྟོན་གོ་ར། ད་ང་གཉིས་ཅིག་ཟ་ནི་རོ། ག་འདྲས་སུ་བཏགས་པ་ལོ། ཕི་ལེ་ཝར་ཅིག་ཁྱོད་རང་ཚོ་ལ་སྟོན་གོ་ད། ཞིམ་པོ་འདུག་ཨེ་ཞིམ་པོ་འདུག་ཀི་རི་སི་པི་བི་འདུག་ར། འདི་སྐམ་པོ་སྐམ་པོ་ཕི་ལེ་ཝར་འདུག་ར། འདི་མི་འདུག་ག་ལ་བར་རློན་ཆག་ཆག་འདྲ་བོ་ཅིག་ཡ། ཨེ་འདྲ་མི་འདུག་ར། It's very tasty. ཨ་ནི་ཁྱེད་རང་ཚོ་གལ་སྲིད་ང་མེད་ན་ང་རོ་ན་ཧང་སང་ཞིམ་པོ་འདུག་དངོས་གནས་ཁོ་རང་ཨ་མ་ཞིམ་པ་ལ་ཨ་ནི་ཁ་ཚ་ལ་ལ་ཀྱང་ཁ་ཆུ་དང་སོང་།